ཚུལ་ཀུན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་དམན་བའི་སྡེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཡ་ད་ད་རིང་མ་ཚང་སྤྱི་ཞུས་བྱས། ཨེ་འདི་ཡང་ད་རྒྱ་རིགས་གྲོགས་པོ་གོ་རོ་གཅིག་གིས་ཨེ་འདིར་དེ་རྣམ་འགྲེལ་ལེའུ་གཉིས་པ་དེ་གཅིག་སྟོན་རོགས་གྱིས། ཨོ་འདི་འདྲ་ཞིག་ཟེར་བསྡད་འདུག་རྣམ་འགྲེལ་འདི་ཨེ་ནི་གཅིག་གིས་ད་མུ་སྟེགས་པའི་གྲུབ་མཐའ་དགག་ཡག་གིས་མཚོན་པའི་ཨེ་ནི་དེ་འདྲ་གི་ད་ཕྱི་རོལ་པའི་འདོད་པ་དེ་ཚོ་མར་བཀོད་ནས་ཡོད་པ་ཡིན་དུས་ཙང་ནས་དེ་ཨེ་ནི་སྔ་མོ་བོད་ལ་གཞུང་སྦྱངས་པ་དང་མ་སྦྱངས་པ་ཨེ་ནི་དེ་འདྲ་མང་པོས་ཨེ་ནི་ཚད་མ་ཟེར་ཡ་དེ་ཨ་ནི་གཅིག་གི་འཕྲལ་སེལ་གྱི་གཅིག་གི་ད་མུ་སྟེགས་པ་ལ་རྩོད་ཡག་གི་བཟོ་འདྲ་དེ་འདྲ་ཞིག་མ་གཏོགས་དེ་རྣམ་མཁྱེན་སྒྲུབ་པའི་ཐབས་ཞེ་དྲག་ཡོད་མ་རེད་ཟེར་ནས་ད་དེ་འདྲའི་གསུང་མཁན་ཡོད་རེད། རྗེ་རིན་པོ་ཆེ་གི་རྟོགས་བརྗོད་མདུན་ལེགས་མའི་ནང་ལ་འདུག་ག་ཡ་ད་ཨེ་ནི་རྗེ་རིན་པོ་ཆེ་རང་གིས་ད་ཚད་མའི་གཞུང་འདི་ཞེ་པོ་ཅིག་ཞིབ་ཕྲ་བྱས་སྦྱངས་པ་ཡིན། ཨེ་ནི་དངོས་གནས་དྲང་གནས་ཀྱི་ཅིག་གི་ཚད་མ་རྣམ་འགྲེལ་འདི་དཔེ་དངོས་གནས་དྲང་གནས་ཀྱི་དཔེ་རྣམ་དཔྱོད་འཕེལ་ཡག་གི་དཔེ་བློ་མིག་འབྱེད་ཡག་གི་ད་ལེགས་བཤད་ཆགས་བསྡད་ཡོད་རེད་ཟེར་ནས། འོ་དེ་འདྲ་རེད། འོ་ངས་དེ་ནམ་རྒྱུན་འདི་ཟེར་བསྡད་ཀྱི་ཡོད། ཨེ་ནི། འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་གཙོ་བོ་གསུངས་བསྡད་ཀྱི་ཡོད་རེད། དེ་སངས་རྒྱས་པའི་ཆོས་ཀྱི་དཔེ་རྨང་གཞི་རུ་བཏིང་གི་ཡོད་རེད། དེ་རེད་དོ། འདི་ནི་འགོག་པ་འཕགས་པའི་ཀ་ས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་བདེན་པ་བཞི་དེ་གསུངས། ཨེ་ནི་སྡུག་བསྔལ་བདེན་པ་བཞི་པོ་དེ་སྤང་བླང་ག་འདྲ་བྱ་བར་ལབ་ན། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ད་འོ་ན་དེ་དེ་སྣང་བ་ལྟར་དུ་དངོས་གནས་དོན་གྱི་ངོས་ནས་ཡོད་པ་ཞིག་རེད་པས། དོན་གྱི་ངོས་ནས་ཡོད་པ་ཞིག་རེད་པས་ཟེར་ན་མ་རེད། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ནས་བདེན་བཞིའི་ངོ་བོ་ལ་འདས་པ། བྱ་བ་ལ་འདས་པ། བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་དེ་ཞེ་པོ་ཅིག་སྤུས་དག་པོ་ཅིག་གསུང་གི་འདུག་ག་ད་སངས་རྒྱས་པའི་ཆོས་ལུགས་སྤྱི་དང་ལྷག་པར་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་ལུགས་དེ་ལ་རིགས་པས་དཔྱད་པ་བྱེད་ཡ་དེ་དཔེ་གཙོ་བོ་བྱས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ད་རེས་ཁ་སང་ད་དུས་ཚོད་དུས་རིམ་21པའི་ནང་ལ་ཡ། ད་ཚན་རིག་ཡར་རྒྱས་ཕྱིན་ནས་ཡོད་པའི་ནང་ལ་ད་ཅིག་ཚན་རིག་པ་ཅིག་གི་རྣམ་དཔྱོད་ཅན་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་བྱེད་མཁན་དེ་ཚོའི་གྲས་ཀྱིས་སངས་རྒྱས་པའི་འགྲོ་སྟངས་དེ་ཡོད་དེ་ལ་དོ་སྣང་དམིགས་བསལ་བྱེད་ཀྱི་འདུག་ག་ཨ་ནི་ལྷག་པར་དུ་ཡང་སེམས་ཁམས་རིག་པའི་སྐོར་ལ་ཨ་ནི་ནང་པའི་གཞུང་ནས་ད་རྒྱས་ཤོས་ཆགས་བསྡད་ཡོད་རེད། ཆོས་ལུགས་གཞན་དག་ལ་སེམས་ཁམས་རིག་པའི་སྐོར་ལ་གང་ཡང་ཡོད་མ་རེད། ད་སེམས་ཁམས་རིག་པ་དེ་གི་ཐ་ན་པའི་འཕྲོད་བསྟེན་གྱི་ཆ་ནས་ཡིན་ན་ཡང་སེམས་ཁམས་རིག་པ་དེ་གི་ཏན་ཏན་ཕན་ཐོགས་ཡོད་བསྡད་པ་ཞིག་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ང་རང་ཚོ་ད་ཆོས་ཁས་བླངས་མཁན་ཡིན་ནའི་རེད། མ་བླངས་མཁན་ཡིན་ནའི་རེད། ཅེས་གང་ལྟར་དེ་འདྲའི་ཚན་རིག་པ་དེ་འདྲ་གི་ནང་ལོགས་ནས་སེམས་ཀྱི་ཞི་བདེ་ཡོད་བྱུང་ན། ཨ་ནི་ལུས་ལ་ཕ་གི་ད་ག་ངལ་གསོ་ཐེབས་ཀྱི་རེད། སེམས་ལ་དངངས་སྐྲག་དང་ཅིག་ཞེ་སྡང་སོགས་འདྲ་ཡོང་དུས་ཙང་ནས་ཨ་ནི་སེམས་ཀྱི་ཞི་བདེ་བརླག་འགྲོ་གི་རེད། སེམས་ཞི་བདེ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་བྱམས་བརྩེ་སྒོམ་ཡག་དེ་གི་སེམས་ཀྱི་ཞི་བདེ་སྒྲུབ་ཡག་དེ་ད་ཚན་རིག་པས་དོ་སྣང་བྱེད་ཀྱི་འདུག་ག་ ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སངས་རྒྱས་པའི་གཞུང་ནས་ཨ་ནི་ཅིག་གི་སེམས་བྱམས་བརྩེ་སྒོམ་ཡག་དེ། འོ་ད་དེ་གི་ཐོག་ནས་ཨ་ནི་སེམས་ལ་ཡ་ཞི་བདེ། དངོས་གནས་ཅིག་གི་ད་པའི་འགལ་རྐྱེན་ཞེ་སྡང་ལ་སོགས་པ་དེ་ཚོ་འཕྲད་ཡོང་དུས་ཙང་ནས་ཁོ་ལ་ཁ་ཐུག་ཁ་ཐུག་གཉེན་པོ་བསྟེན། གཞན་སྤྱི་ཡོངས་ཀྱི་བྱམས་བརྩེའི་བློ་དེ་འདུག་གོམས་ཡོང་དུས་ཙང་ནས་སེམས་ལ་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་གི། ཨ་ནི་སེམས་ལ་ཞི་བདེ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ལུས་ཁམས་བདེ་བ། ཨ་ནི་གཞན་དག་ཕར་བཞག་ནས་སེམས་ཞི་བདེ་ཡག་པོ་ཡོད་ན་གཉིད་སྐྱིད་པོ་ཡོང་གི་རེད། སེམས་ལ་ཞི་བདེ་མེད་པ་བྱས་ཁོང་ཁྲོ་ཟ་བསྡད་པའི་བཟོ་འདྲ། དངངས་སྐྲག་སྐྱེ་བསྡད་པའི་བཟོ་འདྲ་བྱས་ན་ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ་བྱས་འདུག་བསྡད་ཀྱི་རེད་པ། ད་སེམས་ལ་ཞི་བདེ་ཡོད་ན་གཉིད་ལྷོད་ལྷོད་བྱས་ཁུག་ཡ་གཅིག་གི། བྱས་ཙང་གང་ལྟར་འདི་འཕྲོད་བསྟེན་གྱི་ཆ་ནས་ཡིན་ནའི་སེམས་ཀྱི་ཞི་བདེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་ཕྱི་ལོགས་ཀྱི་སྨན་ཟས་ནས་སེམས་ཀྱི་ཞི་བདེ་བཟོ་ཡ་ཕྲན་བུ་ཕྲན་བུ་ད་ཕན་གྱི་ཡོད་རེད། ཡིན་ནའི་གཙོ་བོ་གཙོ་བོ་ཅིག་བྱམས་བརྩེ་སྒོམ་ནས། སེམས་ཀྱི་གཏིང་ནས་སྙིང་ཐག་པ་ནས་སེམས་ཅན་ཐམས་ཅད་ལོག་ལ་ཨེ་ནི་བརྩེ་བའི་བློ་ཅིག་ཏུ་སྐྱེས་པ་ཡིན་ན་རང་བཞིན་གྱི་སེམས་ལྷོད་ལྷོད་ཆགས་ཡ་ཅིག་རེད། ང་རང་རང་གི་ཉམས་མྱོང་ཐོག་ནས་ཤེས་དགོས་རེད། ང་རང་ཉིན་རེ་བཞིན་དུ་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད། ཞེ་པོ་ཅིག་སེམས་ལ་ཕན་གྱི་འདུག་བ། སེམས་ལ་དཔེ་གཏིང་གི་སེམས་ཀྱི་ཞི་བདེ་ཡོད་པ་དང་ཆབས་ཅིག་སྙིང་སྟོབས་སླེབས་ཀྱི་འདུག་བ། ཨེ་ནས་བཀྲ་མི་ཤིས་པ་འདྲ་ཁ་ཆག་སྣ་རལ་གྱི་གནས་ཚུལ་འདྲ་ཡོང་པའི་ཁ་ཐུག་ལ་ཅིག་སྙིང་རྗེ་བསམ་པ་ཞིག་མ་གཏོགས་དེ་ལ་ཡ་ཏོག་ཙམ་ཁོང་ཁྲོ་ཟ་ཡ་བཟོ་འདྲ་ཧ་ལམ་ཡོང་ཡ་མི་འདུག་བྱས་ཙང་ཀ་སེམས་ཀྱི་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་གི། དེ་དང་ཆབས་ཅིག་སེམས་ཀྱི་སྙིང་སྟོབས་དེ་སླེབས་ཀྱི་འདུག་བ། དཀའ་ངལ་ག་རེ་བྱུང་ནས་དེ་སེལ་ཐུབ་ཀྱི་རེད་བསམ་པ་རུ་གཅིག་གིས་མིས་བཟོས་པའི་དཀའ་ངལ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མི་ལ་རང་ཆས་སུ་བརྩེ་བ་ཟེར་དེ་ཡོད་རེད། ད་དེའི་ཐོག་ནས་ང་ཚོ་དཀའ་ངལ་སེལ་ཐུབ་ཀྱི་རེད་བསམ་པ་གཅིག་གིས་བསྡད་ཡོང་དུས་གང་ལྟར་རང་བཞིན་གྱི་སེམས་ལ་ཞི་བདེ་ཡོང་བསྡད་ཅིག་ཡོང་གི་འདུག་ག་ཁོ་སྙིང་སྟོབས་ཅིག་སླེབས་ཀྱི་འདུག་ག་ད་དེ་ང་རང་ཚོ་དེ་སྐབས་སུ་བབ་པ་ཨ་ནི་ནང་པ་སངས་རྒྱས་པའི་ཆོས་བརྒྱུད་སྤྱི་དང་ལྷག་པར་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ལ་ད་སེམས་ཀྱི་ཞི་བདེ་སྒྲུབ་སྟངས་དེ་ཚོ་སྤྲད་དེ་ཞེ་པོ་ཅིག་གི་ཨ་ནི་ཞིབ་ཚགས་པོ་བྱས་ནས་གསུང་གི་འདུག་ག་དེ་ང་རང་ཚོ་ཚང་མ་ལོག་གི་དོ་སྣང་བྱས། སྐྱེ་བ་ཕྱི་མ་དང་འབྲེལ་ནས་སྐད་ཆ་མེད་པ་བྱས་ཚེ་ད་ག་རང་ལ་སེམས་ལ་ཞི་བདེ་ཡོང་ཡག་ཁྱིམ་མཚེས་རོགས་པ་ཚང་མ་ལོག་ཞི་བདེ་ཡོང་ཡག་ལྷོད་ལྷོད་བྱས་ཡོང་ཡག་ཅིག་གིས། འོ་ད་དེའི་ཐོག་ལ་ང་ཚོ་ཚང་མ་ལོག་ག་ཚོད་ཐུབ་ཐུབ་ཀྱི་ཤུགས་རྒྱབ་ཐུབ་ན་དེ་ཡག་པོ་ཡོད་རེད། མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་